ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། བསྐྱར་དུ་གངས་དཀར་མེ་ཏོག་གི་བརྙན་འཕྲིན་ལ་དགའ་བསུ་ཞུ། དེ་རིང་བརྙན་ཐུང་གི་བརྗོད་བྱ་དེ་རྒྱལ་པོའི་སྲས་མོ་ཡེ་ཤེས་ཟླ་བའམ། རྗེ་བཙུན་སྒྲོལ་མ་སངས་མ་རྒྱས་པའི་སྔོན་གྱི་ལོ་རྒྱུས་ཆགས་བསྡད་ཡོད་རེད། ཏུ་བོད་པའི་སྤྱི་ཚོགས་ལ་ཆ་བཞག་པ་ཡིན་ན། གསང་སྔགས་ཀྱི་ལྷ་ཚོགས་ནང་ལོགས་ནས་མི་མང་ཤོས་ཀྱི་དགའ་མོས་དང་དད་པ་ཆེ་ཤོས་བྱེད་ས་ཀྱི་ལྷ་དེ་རྗེ་བཙུན་སྒྲོལ་མ་ཆགས་བསྡད་ཡོད་རེད། ཕོ་དང་མོ། བུ་མོ་དང་བུ་གི་དབྱེ་བ་མེད་པ་ཅིག་ད་ཚང་མ་གིས་རྗེ་བཙུན་སྒྲོལ་མ་དེ་སོ་སོ་གི་ཨ་མ་གི་འདུ་ཤེས་འཛིན་བྱས་ཅིག་སེམས་ཐག་ཉེ་པོ་དང་ཨ་ནི་དད་པ་ཆེན་པོ་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་དུ་ཆོས་ཀྱི་གོ་རྟོགས་ཡོད་མེད་ལ་མ་ལྟོས་པར་ཉིན་རེ་གི་ཁ་འདོན་གནང་དུས་སྒང་ལ་རྗེ་བཙུན་སྒྲོལ་མ་21་གི་བསྟོད་པ་འདོན་པ་དང་ཨ་ནི་བུད་མེད་མིང་གི་བཏགས་སྟངས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཟླ་བ་སྒྲོལ་མ། མིག་དམར་སྒྲོལ་མ། ལྷག་པ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། སྤེན་པ་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ན། ནས་སྐད་ཆ་བཤད་པ་ཡིན་ན་ཅིག་བསྟན་འཛིན་སྒྲོལ་མ་དང་པ་སངས་སྒྲོལ་མ་དང་པད་མ་སྒྲོལ་མ་བྱས་ཅིག་སྒྲོལ་མ་མང་ཐག་ཆོད་འབྱོར་བ། ཨ་ནི་ད་ག་ནང་བཞིན་དུ་ད་བོད་ལ་ཡང་ཨ་ནི་རྒྱ་གར་ནས་བསྟན་པ་དར་བའི་ནས་བྱས་ནས་བོད་ལ་བསྟན་པ་དར་བའི་བརྒྱུད་རིམ་ནང་ལོགས་ལ་ཡང་ཅིག་རྗེ་བཙུན་སྒྲོལ་མ་དེ་གལ་ཆེན་པོ་ཡིན་པ་དང་ཨ་ནི་བོད་ལ་ཅིག་སྐྱེས་ཆེན་དམ་པ་མང་པོ་ཅིག་གིས་རྗེ་བཙུན་སྒྲོལ་མ་སྒྲུབ་པ་དང་རྗེ་བཙུན་སྒྲོལ་མ་གི་འཕྲིན་ལས་དངོས་གྲུབ་ཐོབ་པ་དང་ཨ་ནི་སྒྲོལ་མ་གི་ཞལ་གཟིགས་པ་དང་དེ་འདྲ་གི་ད་ལོ་རྒྱུས་ཡོད་དུས་སྒང་ལ་རྗེ་བཙུན་སྒྲོལ་མ་དེ་རང་བཞིན་གྱིས་ཨ་ནི་བོད་ཀྱི་སྤྱི་ཚོགས་དང་འབྲེལ་ཆེན་པོ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་དཔེ་ཆ་བཞག་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་དགོས་ཡས་ཀྱི་ལུང་བསྟན་གནང་མཁན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཡི་དམ་རྗེ་བཙུན་སྒྲོལ་མ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་དུ་རྗེ་བཙུན་སྒྲོལ་མ་དེ་སྤྱན་རས་གཟིགས་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེ་འབྲེལ་བ་ཤུགས་ཆེན་པོ་ཡོད་དུས་སྒང་ལ་ད་བོད་གངས་ཅན་ལྗོངས་ཀྱི་ལྷག་པའི་ལྷ་སྐལ་དེ་སྤྱན་རས་གཟིགས་ཡིན་དུས་སྒང་ལ་ཨ་ནི་རྗེ་བཙུན་སྒྲོལ་མ་ཡང་རང་བཞིན་གྱིས་ད་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། ད་རྗེ་བཙུན་སྒྲོལ་མ་སངས་མ་རྒྱས་པའི་སྔོན་ལ་སྲས་མོ་ཡེ་ཤེས་ཟླ་བ་ལ་སྐྱེ་བ་ལེན་པའི་གི་སྐོར་དེ་མདོར་བསྡུས་ཞུ་བ་ཡིན་ན། དེ་ཡང་དུས་ཐོགས་པ་མེད་པ་ཞིག་ལ་ང་ཚོས་ད་དུས་ཚོད་འདི་སྐད་ཆ་བཤད་དགོས་པ་མ་རེད་ལ་ང་ཚོའི་ས་ཆ་འདི་སྐད་ཆ་བཤད་དགོས་པ་མ་རེད། འཇིག་རྟེན་གྱི་ཁམས་གཞན་དག་ཅིག་འཇིག་རྟེན་གྱི་ཁམས་གཞན་དག་དེ་གི་མིང་ལ་ཡང་སྣ་ཚོགས་པའི་འོད་ཅེས་བྱ་བའི་ནང་ལོགས་ལ་སངས་རྒྱས་རྔ་སྒྲ། དུན་དུ་བི་ཤྭ་ར་ཅེས་ཟེར་གྱི་འདུག་རྔ་སྒྲ་དུན་དུ་བི་ཤྭ་ར་བྱོན་པའི་སྐབས་སུ་ཨ་ནི་དེ་དང་དུས་མཉམ་པའི་རྒྱལ་པོ་གཅིག་ལ་སྲས་མོ་ཅིག་ཡོད་པ་རེད། སྲས་མོ་ཡེ་ཤེས་ཟླ་བ་གྱཱན་ཅནྡྲ་ཞུ་བ་ཅིག་ཡོད་རེད། ཨ་ནི་སྲས་མོ་ཡེ་ཤེས་ཟླ་བ་འདི་ཆོས་ལ་དཔེ་དད་པ་ཆེན་པོ། ཨ་ནི་མོ་གིས་ཉི་མ་རྟག་པར་རེ་ཞིག་ཅིག་སངས་རྒྱས་ཀྱི་འཁོར་དུ་ཡོད་པའི་ཉན་ཐོས་དང་བྱང་ཆུབ་སེམས་དཔའི་དགེ་འདུན་པ་དེ་ཚོ་ལ་ཅིག་བསྙེན་བཀུར་བྱས། མཆོད་པ་བྱས། ཨ་ནི་དགེ་རྩ་དེ་ཚོ་དཔེ་ད་བྱང་ཆུབ་ཀྱི་ཕྱོགས་ལ་ཡང་བསྔོ་བ་བྱས་བྱས་ཨ་ནི་བྱང་ཆུབ་ཀྱི་ཕྱོགས་ལ་སེམས་བསྐྱེད་པ་རེད། དེའི་སྐབས་ལ་ད་དགེ་སློང་དེ་ཚོ་གིས་ད་སྲས་མོ་ཡེ་ཤེས་ཟླ་བ་ལ་ག་རེ་ལབ་པ་རེད་ཞུས་ན། ཨ་ནི་ཁྱེད་རང་ཆོས་པ་དཔེ་ཡག་པོ་རེད་ཤག་ཁྱེད་རང་གིས་ཆོས་ཧང་སང་ཡག་པོ་བྱེད་ཀྱི་འདུག་མཆོད་པ་བྱེད་ཀྱི་འདུག་དགེ་བ་བསོད་ནམས་ཀྱི་ཚོགས་བསགས་ཀྱི་འདུག་ཁྱེད་རང་ཧང་སང་ཡག་པོ་འདུག་ཡིན་པ་ཡིན་ནའི་ཁྱེད་རང་བུ་མོ་ཅིག་རེད་འདུག་ཨ་ནི་ད་ཁྱེད་རང་དཔེ་བསོད་ནམས་ཆེན་པོ་རེད་འདུག་དེ་ཡིས་ཁྱེད་རང་ཨ་ནི་སྨོན་ལམ་རྒྱབ་ཤོག་ཁྱེད་རང་ལུས་རྟེན་ད་ག་རང་ལ་ཁྱེད་རང་སྐྱེས་པ་ཅིག་ལ་འགྱུར་བ་ཤོག་བུ་ཅིག་ལ་འགྱུར་བ་ཤོག་བྱས་བྱས་ཁྱེད་རང་སྨོན་ལམ་བཏབ་ཤོག་བྱས་ལབ་པ་རེད། ལན་ལ་ག་རེ་གསུངས་པ་རེད་ཟེར་དུས། སྲས་མོ་ཡེ་ཤེས་ཟླ་བ་གིས་ག་རེ་གསུངས་པ་རེད་ཟེར་དུས། འདི་ན་སྐྱེས་པ་མེད་ཅིང་བུད་མེད་མེད། བདག་མེད་གང་ཟག་མེད་ཅིང་རྣམ་རིག་མེད། ཕོ་མོར་བཏགས་པ་འདི་ནི་ཡ་མ་བརླ། འཇིག་རྟེན་ལོག་ངན་རྣམ་པར་འཁྲུལ་པར་འགྱུར་ཞེས་གསུངས་པ་རེད། ཤོ་ལོ་ཀ་ད་འདི་ནང་ད་ཤོ་ལོ་ཀའི་ཚུལ་དུ་ད་བཀོད་ཡོད་ར། དོན་དག་གི་ག་རེ་གསུངས་ཡོད་ལབ་ན། དེ་ལ་སྐྱེས་པ་དང་འདི་བུ་རེད་འདི་བུ་མོ་རེད་ཞེས་བྱས་བཏགས་པ་དེ་དཔེ། མི་ཕལ་པ་དེ་ཚོ་གི་བློ་འཁྲུལ་པའི་ངོ་ལ་ཡང་སྣང་རྒྱུ་རེད་མ་གཞི་ཅིག་འདི་ཕོ་རེད་འདི་མོ་རེད་ཅིག་རང་བཞིན་གྱིས་གྲུབ་པ་དེ་འདི་གང་ཡོད་མ་རེད། འདི་དཔེ་ད་ནི་ཕོ་མོར་བཏགས་པ་དེ་ནི་ཡ་མ་བརླ་དེ་ད་དཔེ་ཆོ་མེད་རྒྱུ་རེད་ཤག་འདིའི་རྗེས་ལ་ག་རེ་གསུངས་པ་ལབ་ན། སྐྱེས་བུའི་རྟེན་ལ་བྱང་ཆུབ་འདོད་པ་ནི་མང་གི། བུད་མེད་ཀྱི་ལུས་ཀྱིས་འགྲོ་བའི་དོན་སྤྱོད་པ་ནི་གང་ཡང་མེད་དོ། དེ་ཡི་ཕྱིར་འཁོར་བ་ཇི་སྲིད་དུ། བུད་མེད་ཀྱི་གཟུགས་ཀྱིས་འགྲོ་བའི་དོན་བྱའོ་ཞེས་དམ་བཅས་སོ། དམ་བཅའ་ག་རེ་བཞག་པ་རེད་ཟེར་དུས། བུ་གི་རྟེན་ལ་ཡང་ཨ་ནི་འགྲོ་དོན་བྱེད་མཁན་དཔེ་མང་པོ་རེད་ཤག་བུ་མོ་གི་ལུས་རྟེན་ལ་བྱེད་མཁན་མི་འདུག་དེ་ཡིན་དུས་ག་ལ་འཁོར་བ་མ་སྟོངས་ཀྱི་བར་དུ་ང་བུད་མེད་ཀྱི་ལུས་རྟེན་ལ་ངས་འགྲོ་དོན་བྱེད་ཀྱི་ཡིན་ཞེས་དམ་བཅས་པ་རེད། དེ་ནས་དེའི་གཞུག་ལ་ལོ་མང་པོ་ཅིག་གི་རིང་ལ་ཡང་རྒྱལ་པོའི་ཕོ་བྲང་དུ་གནས་བཞིན་དུ་བྱས་བྱས་ནི་ནང་སེམས་ཀྱི་ཏིང་ངེ་འཛིན་དེ་ཚོ་སྒོམ། ཨ་ནི་ དགའ་རོགས་བྱས་ནས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཅིང་། ད་སྟོང་ཉིད་ཀྱི་ལྟ་བ་རྣལ་མ་དེ་རྒྱུད་ལ་སྐྱེས་ནས། སྟོང་ཉིད་ཀྱི་ལྟ་བ་དེ་ལ་གདེང་ཐོབ་ནས། ཨ་ནི་རིམ་པ་བྱས་ནས་ནི་འགྲོ་བ་ཐམས་ཅད་སྒྲོལ་བ་ཞེས་བྱ་བའི་ཏིང་ངེ་འཛིན་ཅིག་གྲུབ་པ་རེད། དེ་གི་ནུས་པ་ལ་བརྟེན་ནས་ད་དཔེ་འགྲོ་དོན་ཧང་སང་ཆེན་པོ་བྱུང་བ་རེད། སེམས་ཅན་ཧང་སང་མང་པོ་ཅིག་ཨ་ནི་འཁོར་བ་ལས་གྲོལ་ཐུབ་པ་སོང་ཙང་། ཨ་ནི་མཚན་ལ་ཡ། ཏཱ་ར། སྒྲོལ་མ། སེམས་ཅན་ཐམས་ཅད་འཁོར་བ་ལས་སྒྲོལ་བས་ན་སྒྲོལ་མ་ཞེས་བྱའི་མིང་ཆགས་པ་རེད། སངས་རྒྱས་རྔ་སྒྲ་གིས་ཨ་ནི་ག་རེ་ལུང་བསྟན་གནང་བ་རེད་ཞེ་ན། ཨ་ནི་སྲས་མོ་ཡེ་ཤེས་ཟླ་བ་འདི་ཨ་ནི་ཇི་སྲིད་སངས་མ་རྒྱས་ཀྱི་བར་དུ་རྗེ་བཙུན་སྒྲོལ་མ་གི་མཚན་གྱི་རང་ཐོག་ནས་ཨ་ནི་འགྲོ་དོན་ཡོང་གི་རེད་ཟེར་ཅིག་ལུང་བསྟན་གནང་བ་རེད། རྗེ་བཙུན་སྒྲོལ་མ་ཐོགས་མིང་མཚན་འདི་ཐོགས་ཚུལ་དེ་འདྲ་ཅིག་ཡིན་ས་རེད། ཨ་ནི་ད་ལྟ་འཕགས་པ་སྤྱན་རས་གཟིགས་དང་འབྲེལ་ནས་རྗེ་བཙུན་སྒྲོལ་མའི་ལོ་རྒྱུས་ཏོག་ཙམ་ཏོག་ཙམ་ཁྱད་པར་ཡོང་གི་འདུག་ར། ཨ་ནི་མ་ཎི་བཀའ་འབུམ་འདྲ་བོ་ཅིག་ལ་ཡིན་པ་ཡིན་ན། མ་ཎི་བཀའ་འབུམ་གྱི་ལེའུ་2པའི་ནང་ལོགས་ལ་ག་རེ་གསལ་པོ་ལབ་ན། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ད་དུས་རིང་པོ་ཅིག་ལ་སེམས་ཅན་གྱི་དོན་དུ་ལ་དཀའ་བ་སྤྱད་འགྲོ་དོན་མཛད། ཨ་ནི་གཞུག་ལ་འཁོར་བའི་ནང་ལོགས་ལ་ཡང་ཨ་ནི་ཕྱིར་མིག་ཅིག་ལྟ་ཡོང་དུས་སེམས་ཅན་གཅིག་ཀྱང་ཉུང་རུ་ཕྱིན་མེད་པ་དེ་གཟིགས་པ་རེད། དཔེ་སེམས་ཞུམ་བྱས་སྤྱན་ཆབ་གཟིགས་པ་རེད། ཨ་ནི་སྤྱན་ཆབ་དེ་ལས་མཚོ་ཅིག་བྱུང་། མཚོ་དེ་གི་ནང་ལོགས་ནས་ཨུཏྤ་ལ་སྔོན་པོ། ད་ལྟ་རྗེ་བཙུན་སྒྲོལ་མ་སྐུ་འདྲ་དང་ཐང་ག་བཞེངས་དུས་ག་ལ་ཕྱག་ལ་ཨུཏྤ་ལ་སྔོན་པོ་བསྣམས་པ་ཅིག་བྲིས་ཀྱི་རེད། འོ་དེ་ཨུཏྤ་ལ་སྔོན་པོ་ཅིག་གི་ནང་ལོགས་ནས་ཨ་ནི་རྗེ་བཙུན་སྒྲོལ་མ་བྱོན་བྱས་ཨ་ནི་སྤྱན་རས་གཟིགས་ཀྱི་གྲོགས་མཛད་པ་རེད། ཡང་བཤད་སྟངས་མི་འདྲ་བ་གཞན་དག་ག་རེ་ག་རེ་ཡོད་ལབ་ན། འཕགས་པ་སྤྱན་རས་གཟིགས་ཀྱི་སྤྱན་གཉིས་ནས་སྤྱན་ཆབ་ཟེར་དུས་ག་ལ། གཅིག་ནས་རྗེ་བཙུན་སྒྲོལ་མ། གཅིག་ནས་འཕགས་མ་ཁྲོ་གཉེར་ཅན་མ་བྱོན་པའི་གི་བྱུང་བའི་གི་ལོ་རྒྱུས་ཡོད་རེད། ད་ལྟ་ངེད་ཀྱི་ལོ་ཐོའི་རི་མོ་དང་པོ་དེ་ལ་ཡང་སྲས་མོ་ཡེ་ཤེས་ཟླ་བ་བྱས། དེའི་འཁྲིས་ལ་དགེ་སློང་གཉིས་ཀྱི་རི་མོ་ཅིག་བྲིས་ཡོད་རེད། དགེ་སློང་གཉིས་དེ་ཨ་ནི་ད་ལྟ་དགེ་སློང་དེ་ཚོ་གིས་སྲས་མོ་ཡེ་ཤེས་ཟླ་བ་ལ་ཁྱེད་རང་སྐྱེས་པ་གི་ལུས་རྟེན་བླང་ཡ་ཆེད་དུ་ཁྱེད་རང་སྨོན་ལམ་རྒྱག་དགོས་རེད་ཟེར་བྱས་ཨ་ནི་སྲས་མོ་ཡེ་ཤེས་ཟླ་བ་གིས་ང་འདི་ང་སྨོན་ལམ་འདི་རྒྱག་གི་མེད། ང་བུ་མོ་རང་གི་ལུས་རྟེན་ལ་ང་འགྲོ་དོན་བྱེད་ཀྱི་ཡིན་ཟེར་བྱས་དམ་བཅའ་བྱེད་རྒྱུ་གི་ད་ཕར་ཚུར་བཀའ་མོལ་གནང་ཡས་ཀྱི་ད་མཚོན་དོན་ལ་རི་མོ་དེ་འདྲ་ཅིག་བྲིས་ཡོད་རེད། ཨ་ནི་ངེད་ཀྱིས་རྗེ་བཙུན་སྒྲོལ་མ་སངས་རྒྱས་ཟིན་པའི་རི་མོ་ཅིག་བྲིས་ན་འགྲིག་གོ་རེད། ཡིན་པ་ཡིན་ན་ངེད་ཀྱིས་རྐང་བཙུགས་ད་སྲས་མོ་ཡེ་ཤེས་ཟླ་བ་ཞེས་བྱས་འོག་ལ་རྗེ་བཙུན་སྒྲོལ་མ་རེད་ཞེས་བྱས་མ་བྲིས་པ་ཅིག་སྲས་མོ་ཡེ་ཤེས་ཟླ་བ་རང་གི་མཚན་བྲིས་བྱས་ངེད་ཀྱིས་དེ་འདྲ་བྲིས་དགོས་ཀྱི་རྒྱབ་ལྗོངས་ཀྱི་དགོས་པ་རྒྱུ་མཚན་མདོར་བསྡུས་བཤད་པ་ཡིན་ན། སྤྱིར་བཏང་ནས་ད་མང་པོ་ཅིག་གིས་ཨའོ་སྲས་མོ་ཡེ་ཤེས་ཟླ་བ་ཞེས་ཅིག་ད་སྒྲུང་རིང་པོ་གྲགས་རྒྱ་བོ་ཞེ་པོ་ཅིག་ཡོད་ས་རེད་དྲན་ར། རྗེས་ལ་འདི་ག་སྒྲུང་འདི་ག་ཐུང་ཐུང་ཡིན་འདི་ག་ལ་ཁ་ཤས་ཅིག་ད་ཉོབ་ཀྱི་ཡོད་ཀྱི་ར། ད་སྒྲུང་ཞེ་དྲག་རིང་པོ་མི་འདུག་ཨ་ཞེས་བྱས་སྒྲུང་ཐུང་ཐུང་རེད་བྱས། ཡིན་ནའི་ལོ་རྒྱུས་ཀྱི་ཐོག་ནས་བསམ་བཏང་བ་ཡིན་ན་ང་ར་སྦྱིན་པ་ཡིན་ན་དངོས་གནས་ཧང་སང་གི་འདུག་ར། བསམ་བློ་བཏང་དུས་ག་ལ་དངོས་གནས་ཧང་སང་ཡ་ཅིག་རེད་དྲན་གྱི་འདུག་ལོ་རྒྱུས་འདི། སྤྱིར་བཏང་ནས་སྲས་མོ་ཡེ་ཤེས་ཟླ་བ་འདི་བྱོན་པའི་གི་ད་དུས་ཚོད་དེ་གསལ་བོ་ཡོད་མ་རེད། དེ་ནང་ལོགས་ལ་སྔོན་ཐོག་མ་མེད་པའི་དུས་ཤིག་ནང་ལ་དུས་ག་ལ་ག་དུས་རེད་ཧ་ང་ཚོ་ཧ་གོ་ཡ་ཡོད་མ་རེད། ད་ག་ནང་བཞིན་ས་ཆ་དེ་ང་ཚོའི་འཇིག་རྟེན་མ་རེད། འཇིག་རྟེན་གཞན་དག་ཅིག་སྐད་ཆ་བཤད་དགོས་རེད། འཇིག་རྟེན་སྣ་ཚོགས་པའི་ཡོད་ཟེར་ཅིག་ག་བ་ཡོད་ག་བ་མོ་ང་ཚོ་ཧ་གོ་ཡ་མ་ཧ་གོ་ཡ་ཁོ་ར་ཡོད་མ་རེད། ང་ཚོ་ལོ་ཡི་ལོ་བསྡད་པ་རེད། ཡིན་པ་ཡིན་ནའི་ད་ལྟ་སྲས་མོ་ཡེ་ཤེས་ཟླ་བ་གི་ལོ་རྒྱུས་འདི་ང་ཚོའི་འཇིག་རྟེན་གྱི་ཁམས་འདི་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་བྱོན་པ་ནས་ཡོད་རེད་ལབ་དགོས་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། རྗེ་བཙུན་སྒྲོལ་མའི་གི་རྒྱུད་གསུངས་པ་དེ་ང་ཚོ་ད་ཁས་ལེན་པའི་དབང་དུ་སྐད་ཆ་བཤད་པ་རེད་བྱས་ན། སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ནས་ཡོད་རེད། ལོ་2500 600གི་སྔོན་ནས་ད་ལོ་རྒྱུས་འདི་བྱུང་བ་རེད། ད་སྔ་མ་ར་བྱས་ན་སྤྱི་ཚོགས་ནང་ལོགས་ལ་བུ་མོ་གཅིག་གི་གནས་སྟངས་ག་འདྲ་ཡོད། ད་ང་ཚོ་རྒྱ་གར་གཅིག་པུ་མ་རེད། འཛམ་བུ་གླིང་ག་ས་གང་ལ་བལྟས་པ་ཡིན་ན་བུ་མོ་གི་གནས་སྟངས་དེ་དཔེ་ཐབས་སྐྱོ་བོ་རེད། གོ་གནས་ཡོད་མ་རེད། གོ་ས་ཡོད་མ་རེད། ཅིག་བུ་མོ་འདི་ད་སྐྱེ་བ་དམན་པ་རང་བཙལ་མ་ཤེས། ཅིག་ང་རང་བུ་མོ་ཡིན་པའི་ཆ་ནས་ངེད་ཀྱིས་ད་བུ་མོ་ལ་ཞེན་ཁོག་བྱས་ནས་བུ་མོ་ལ་ཐོབ་ཐང་འགྲིག་མི་འདུག་ཅི་ཅི་ཅི་སྐད་རྒྱག་གོ་མ་རེད། ད་སྔ་མ་དངོས་གནས་ལོ་རྒྱུས་ནང་ལོགས་ལ་ལྟ་ཡོང་དུས་ག་ལ་བུ་མོ་དཔོན་པོ་དང་བུ་མོ་ཅིག་རྒྱལ་པོ་བྱས། བུ་མོ་དབང་ཐང་ཆེན་པོ་དེ་འདྲ་དཔེ་ཉུང་ཉུང་རེད་བ། བུ་དང་བསྡུར་ན་བུ་མོ་ལ་གོ་ས་གོ་གནས་ཐོབ་ཐང་ཁག་པོ་རེད། རྒྱལ་ཁབ་མང་ཆེ་བའི་ནང་ལོགས་ལ་ཅིག་བུ་མོ་ཟེར་དུས་ག་ལ་ཁྱིམ་གཡོག་གི་གོ་གནས་མ་གཏོགས་ཡོད་མ་རེད་རོ། ཨ་ནི་ལྷག་པར་དུ་ཡང་ཆོས་ལུགས་མང་ཆེ་བའི་ནང་ལོགས་ལ་ཅིག་བུ་མོ་ལྷ་ཁང་ནང་ལོགས་ལ་སྐོར་འགྲོ་ཆོག་གི་མ་རེད། བུ་མོ་ལ་དེ་འདྲ་ག་བ་ཡོད་རེད་ད། ད་དེ་འདྲའི་གི་དུས་ཚོད་ལ། ལོ་2500 ལོ་2600གི་སྔོན་ནས་ནི་ཕོ་མོ་འདྲ་མཉམ་གྱི་སྐད་ཆ་ཅིག་བཤད་ཡོད་རེད་ད། ད་སྒྲུང་འདི་ལོ་རྒྱུས་འདི་དེ་དུས་ནས་ཡོད་ལབ་ན་ད་ཧང་སང་ཅིག་རེད་དྲན་གོ་ད། གང་ཡིན་ཞུ་ན། སངས་རྒྱས་བཅོམ་ལྡན་འདས་འདྲ་བོ་ཅིག་ལ་དཔེ་ཆ་བཞག་པ་ཡིན་ན། caste system། རེ་ཝོ་ལུ་ཤ་ནེ་རི་ཆགས་ར། ད་ལྟ་རིགས་དང་རུས་ཀྱི་ཡང་དབྱེ་འབྱེད་ཤུགས་ཆེན་པོ་སྤེལ་ར་རྒྱ་གར་ལ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཚང་མ་འདྲ་མཉམ་ཡིན་ཞེས་བྱས། ཨ་ནི་རིགས་དང་རུས་ཀྱི་རུས་འདྲ་མཉམ་གྱི་ད་འཐབ་རྩོད་པ་འདྲ་བོ་ཅིག་ཆགས་ར། གསར་གཏོད་ཆགས་ར། ད་ག་ནང་བཞིན་དུ་སྲས་མོ་ཡེ་ཤེས་ཟླ་བ་གི་སྐད་ཆ་དེ་དཔེ་ནུས་པ་ཆེན་པོ་རེད། ཅིག་ལོ་2500 600་ནས་ཨ་ནི་བུ་མོ་ཡང་བུ་མོ་ཅིག་ཡིན་པ་ཡིན་ནའི། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་རེད། བུ་མོ་གི་ལུས་རྟེན་གྱི་ཐོག་ནས་འགྲོ་དོན་བྱས་ཡོད་རེད་ཟེར་དུས་ག་ལ། བུ་མོ་ལ་དཔེ་མི་སྲིད་པའི་སེམས་ཤུགས་ཆེན་པོ། དཔེ་ནུས་པ་ཆེན་པོ་དྲན་སྐོར་ཉིད་ཀྱི་ཚིག་དེ། ལོ་རྒྱུས་འདི་ད་ལྟ་བར་དུ་གནས་ཐུབ་པ་བྱུང་བ་དེ། གནས་ཐུབ་པ་བྱུང་བ་དང་ཨ་ནི་ད་ལྟ་བར་དུ་ད་ལོ་འདི་ག་མང་པོ་གི་རིང་ལ་བུ་མོ་ག་ཚོད་ལ་ད་སེམས་ཤུགས་སྤྲད་ཡོད་རེད། ད་ལོ་རྒྱུས་མདོར་བསྡུས་དེ་གི་མ་རེད། གཉིས་པ་དེ། ཡ་ངེད་ཀྱི་རྗེ་བཙུན་སྒྲོལ་མ་སངས་རྒྱས་ཟིན་པ་ཅིག་དྲི་བ་བྱས་ཤོག་དེ་ལ་ཡང་ང་ཚོ་སེམས་ཐག་ཉེ་བོ་སེམས་ཐག་ཉེ་བོ་དང་ལས་ཀྱི་རེད། རྗེ་བཙུན་སྒྲོལ་མ་ལ་ང་ཚོ་ཚང་མ་དད་པ་ཡོད་རེད། ཡིན་ན་ཡང་། རྗེ་བཙུན་སྒྲོལ་མ་དེ་ང་ཚོ་དང་གཅིག་པ་སོ་སོ་སྐྱེ་བོ་མི་ཕལ་པ་ཅིག་ནས་ཨ་ནི་དུ་རྗེ་བཙུན་སྒྲོལ་མ་དེ་འདྲ་ཅིག་གྱུར་བ་རེད། འགྲོ་དོན་རྗེ་བཙུན་སྒྲོལ་མ་གྱུར་བ་ཙམ་དུ་མ་ཟད་ཨ་ནི་འཕྲིན་ལས་དེ་ཙམ་མྱུར་པོ། སེམས་ཅན་དེ་འདྲ་མང་པོ་ཅིག་ལ་ཡང་ཨ་ནི་རོགས་སྐྱོར་གནང་ཐུབ་པ་བྱུང་ཡོད་རེད་ཟེར་དུས་ཨ་ནི་ང་ཚོ་ཚང་མ་གཅིག་ལོ་ཐག་ཉེ་བོ་འདྲ་བོ་ཅིག་ཡོང་གི་འདུག་རྗེ་བཙུན་མི་ལ་རས་པ་འདི་ག་གི་སྐད་གྲགས་ཆེན་པོ་ཆགས་པའི་རྒྱུ་མཚན་ག་རེ་རེད། དང་པོ་ང་ཚོ་དང་གཅིག་པ་མི་ཕལ་པ། མི་ཕལ་པ་ཙམ་དུ་མ་ཟད་ད་མི་དཔེ་སྡིག་ཅན་རེད་བ། རྗེ་བཙུན་མི་ལ་རས་པ་མི་14་ག་ཚོད་ནས་ཅིག་གི་སྲོག་འཕྲོག་རེད་བ། ད་ཡིན་པ་ཡིན་ནི་འདི་ག་གི་དམའ་ས་ནས་མཐོ་ས་ལ་འགྲོ་ཐུབ་པ་བྱུང་ཡོད་ར། ཚེ་གཅིག་ལུས་གཅིག་ལ་དེ་གིས་ང་ཚོ་དཔེ་ད་སེམས་ཤུགས་སྐྱེ་ཡ་ཡིད་དབང་འཕྲོག་ཡ་ཚང་མ་འདི་ནས་བྱུང་གོ་ར། དེ་འདི་ག་ལ་ད། རྗེ་བཙུན་སྒྲོལ་མ་དེ་དང་པོ་ནས་རྗེ་བཙུན་སྒྲོལ་མ་རེད། གཅིག་གཅིག་རེད་ལབ་ན་འབྲེལ་བ་མི་འདུག་ཨ་ཡ། ང་ཚོ་ནང་བཞིན་མི་ཕལ་པ་ཅིག་བུ་མོ་ཕལ་པ་ཅིག་ནས་ཨ་ནི་ད་དུས་ད་རིམ་པས་ཀྱི་ཆོས་དང་ཆོས་ཀྱི་ཉམས་ལེན་བྱས་བྱས་དེ་འདྲ་ཅིག་ཆགས་བཞག་ན་དེ་ག་ལ་ཨ་ནི་ང་ཚོ་སེམས་ཐག་ཉེ་བོ་ཡོང་གི་འདུག་རང་བཞིན་གྱིས། ད་སྔ་མ་བུ་མོ་གི་གནས་སྟངས་ཐབས་སྐྱོ་ཡོད་དུས་ག་ལ། ལོ་རྒྱུས་དེ་འདྲ་ཅིག་ཀློག་དུས་ག་ལ་དཔེ་སེམས་ཤུགས་སྐྱེ་ཡས་ཀྱི་སྒྲུང་ཞིག་རེད་མི་འདུག་ད་མི་ཁ་ཤས་ཀྱིས་དྲན་གྱི་ཡོད་ཀྱི་རེད། བོད་ད་དྲག་ད་དྲག་ག་ཡིན་གྱི་རེད་དངོས་གནས། ཡིན་ནའི་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བུ་མོ་དབྱེ་འབྱེད་མེད་པ་མ་རེད། ཕལ་ཆེར་བྱས་ན་ཤུག་གསེབ་རྗེ་བཙུན་མ་དེ་འདྲ་ལོ་ཐོ་གི་རི་མོ་མཐའ་མ་དེ་ལ་བཞག་ཡོད་རེད། ཤུག་གསེབ་རྗེ་བཙུན་མ། ཁོང་ཉེ་ཆར་བྱུང་རྒྱུ་རེད། ཉེ་ཆར་ཟེར་དུས་ག་ལ་1800 དུས་རབས་19་ནང་ལོགས་ལ་བྱོན་རྒྱུ་ཅིག་རེད། མཚོ་པདྨ་ལ་སྐུ་འཁྲུངས་པ་རེད། ད་ང་ཚོ་ལོ་ཕྱི་ཟླ་12་ནང་ལོགས་ལ་ངེད་ཀྱི་དེ་རྣམ་ཐར་དེ་ངོ་སྤྲོད་འདྲ་བོ་ཞུས་ན་བསམ་སོང་། འོ་དེ་གི་རྣམ་ཐར་ནང་ལོགས་ལ་ད་ཤུག་གསེབ་རྗེ་བཙུན་མ་མ་འཁྲུངས་པའི་སྔོན་ལ་ཨ་མ་དེ་ལ་རྟགས་མཚན་ཡ་མཚན་པོ་དེ་འདྲ་མང་པོ་ཞིག་བྱུང་འདུག་རྨི་ལམ་དཔེ་ཡག་པོ་དེ་འདྲ་རྨིས། ཨ་ནི་རྟགས་མཚན་དཔེ་བཀྲ་ཤིས་པ་དེ་འདྲ་མང་པོ་བྱུང་དུས་ག་ལ། ཨ་ནི་ཁྱོ་ག་དེ་ལ་ལབ་འདུག་ད་ང་ལ་རྟགས་མཚན་དཔེ་ཡ་མཚན་པོ་ཡག་པོ་དེ་འདྲ་ཡོང་གི་འདུག་ད་ཕལ་ཆེར་ང་ལ་སྐྱེས་བུ་དམ་པ་ཞིག་འཁྲུངས་ས་རེད་ཟེར་བྱས་ལབ་འདུག་རྗེས་ལ་ཨ་ནི་ཚེས་པ་15་ལ་བུ་མོ་ཅིག་སྐྱེས་དུས་ག་ལ་པ་ཕ་དེ་རླུང་ལངས་བྱས། ཅིག་ནང་ནས་དཔེ་སྒོ་ཕྱི་ལོགས་ནས་དཔེ་བ་རེ་ཅིག་བྱས་པ་རེད་ད། ཁ་བཏང་བྱས་ཨ་ཁྱོད་ད་སྐྱེས་བུ་དམ་པ་སྐྱེ་གི་རེད་ལ་ད་བུ་མོ་ཅིག་སྐྱེས་འདུག་ཨ་ན་ནི་ཨེ་འདི་ལ་ཁྱོད་ཅིག་ཡོད་རེད་ད། དེ་གི་ཅིག་བུ་མོ་དབྱེ་འབྱེད་ཏན་ཏན་ཡོད་རེད། ཅིག་བུ་མོ་རིན་པོ་ཆེ་དང་བླ་མ་ཅིག་ཅིག་ཅིག་ལབ་པ་དང་ལམ་སང་གི་མི་གི་ཅིག་ཁྱད་མཚར་ལྟ་ཡ་ཅིག་མེད་ད། འདི་ག་འདྲ་ཡིན་ན་བསམ་བྱས། ད་ལྟ་ངའི་ལག་པ་ལ་དེབ་ཡག་པོ་ཞིག་ཡོད། དེ་ཡི་མཁན་པོ་བློ་གྲོས་དོན་ཡོད་ཀྱི། དེ་ནང་ལོགས་ལ་ཡང་རྗེ་བཙུན་སྒྲོལ་མའི་གི་ལོ་རྒྱུས་རེད། སྒྲུབ་ཐབས་རེད། ཨ་ནི་བོད་དང་རྒྱ་གར་དང་བོད་ཀྱི་གྲུབ་ཆེན། སྐྱེས་བུ་དམ་པ་མང་པོ་ཅིག་གིས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་བསྟོད་བསྔགས་མཛད་པ་དེ་འདྲ་ཚང་མ་དཔེ་དེབ་ཅིག་ནང་ལོགས་ལ་ཕྱོགས་སྒྲིག་བྱས་པ་ཅིག་འདུག་དེ། དེའི་ནང་ལོགས་ལ་ཡང་ད་ལྟ་ངས་གོང་དུ་ཞུས་ཟིན་པའི་ལོ་རྒྱུས་འདི་དྲངས་ཤག་ལོ་རྒྱུས་འདི་དྲངས་པ་དེ་ཁུངས་ག་བ་ལ་ཐུག་ནས་དྲངས་འདུག་ཟེར་ན། རྗེ་བཙུན་ཏཱ་ར་ནཱ་ཐ་ལ་ཁུངས་དྲངས་བྱས་གསུངས་འདུག་ཨ་ནི་རྗེ་བཙུན་ཏཱ་ར་ནཱ་ཐ་དེ་ད་བོད་ལ་ལོ་རྒྱུས་སྨྲ་བ་ཧི་སི་ཊོ་རི་ཡན་སྐད་གྲགས་ཆེན་པོ་མང་པོ་བྱུང་ཡོད་རེད། དེའི་ནང་ལོགས་ནས་རྗེ་བཙུན་ཏཱ་ར་ནཱ་ཐ་དེ་ད་དཔེ་སྙན་གྲགས་ཆེན་པོ་ཆགས་བསྡད་ཡོད་རེད། སྟོན་པའི་མཛད་རྣམ་མཐོང་བ་དོན་ལྡན་དང་རྒྱ་གར་ཆོས་འབྱུང་དང་། དེ་ནས་དེ་ལ་སོགས་པའི་གི་ད་གཞུང་སྙན་གྲགས་ཆེན་པོ་མང་པོ་མཛད་གནང་ཡོད་རེད། དུས་རབས་16་ནང་ལོགས་ལ་བྱོན་པ་རེད་ཁོང་། ཨ་ནི་ཁོང་གིས་དམིགས་བསལ་གྱི་རྗེ་བཙུན་སྒྲོལ་མའི་གི། སྒྲོལ་མའི་རྒྱུད་ཀྱི་འབྱུང་ཁུངས་གསལ་བར་བྱེད་པའི་ལོ་རྒྱུས་གསེར་གྱི་ཕྲེང་བ་ཞེས་བྱ་བ་སྟེ། དབང་དང་ལུང་དང་ཁྲིད་དེ་ཚོ་དཔེ་ཁུངས་བཙན་པོ་བྱས་ནས་ཞུས། རྗེ་བཙུན་ཏཱ་ར་ནཱ་ཐའི་ལོ་རྒྱུས་རང་གི་གཞི་བཟུང་བྱས་ནས་རེད་ད། ག་རེ་བྲིས་ཡོད་ལབ་ན། ཁོང་གིས་ཨ་ནི་རྒྱ་གར་ལ་བར་སྐབས་ཅིག་ལ་རྗེ་བཙུན་སྒྲོལ་མའི་གི་རྒྱུད་ཀྱི་བཤད་རྒྱུན་བྱུང་བ་དེ་ཞིག་ཉམས་པ་རེད། ཉམས་དུས་ག་ལ་རྒྱ་གར་ལ་ཞི་བ་སྦས་པ་ཞེས་བྱས་གྲུབ་ཐོབ་སྐད་གྲགས་ཆེན་པོ་བྱུང་ཡིན་ཟེར་བ། ཞི་བ་སྦས་པའི་གི་སློབ་མ་གསུམ་ཐམ་པ་བོད་ལ་བྱོན་དུས་ག་ལ་ཨ་ནི་རྗེ་བཙུན་ཏཱ་ར་ནཱ་ཐ་གིས་ཁོང་རྣམ་པའི་གི་འགྲམ་ནས། ད་ལྟ་རྗེ་བཙུན་སྒྲོལ་མའི་རྒྱུད་ཟེར་དུས་ག་ལ་ཐེག་པ་ཆེ་ཆུང་གི་ད་བསྟན་བཅོས་འདྲ་བོ་དེ་ཚོ་ལ་མདོ་ལབ་དགོས་ར། གསང་སྔགས་ཀྱི་གཞུང་དེ་ཚོ་ལ་རྒྱུད་ལབ། ད་རྗེ་བཙུན་སྒྲོལ་མ་གི་རྒྱུད་དེ་ཨ་ནི་ད་ལྟ་ཁོང་གི་ཞི་བ་སྦས་པ་གྲུབ་ཐོབ་ཞི་བ་སྦས་པ་གི་སློབ་མ་གསུམ་ཐམ་པ་ནས་ཁོང་སངས་རྒྱས་སྦས་པའི་མགོན་པོ་བུདྡྷ་གུ་ཧ്ྱ་རེད་བ། གཉིས་པ་དེ་གུ་ཇི་རཱཏ་གི་སློབ་དཔོན་གང་བའི་རྡོ་རྗེ། གང་བའི་རྡོ་རྗེ་དེ་ཞི་བ་སྦས་པ་དང་སངས་རྒྱས་སྦས་པའི་མགོན་པོ་གཉིས་ཀ་གི་སློབ་མ་ཡིན་བསྡད་པ་ཅིག་ཆགས་བསྡད་ཤག་ཁོང་རྣམས་ནས་ཅིག་ཞུས། དེ་ནས་ཡང་ནིར་ཝཱ་ཎ། ཡང་སློབ་དཔོན་ཅིག་ནིར་ཝཱ་ཎ་ཞེས་པ་ཅིག་བྱོན་པ་རེད། གསུམ་ཀ་ཞི་བ་སྦས་པ་གི་སློབ་མ་རེད། ཁོང་ཚོའི་འགྲམ་ནས་རྗེ་བཙུན་སྒྲོལ་མའི་གི་རྒྱུད་འདི་ཞུས། དབང་བསྐུར། ལན་གཅིག་རྒྱུད་བཤད་ཚར་གསུམ་ཐམ་པ་གསན་པ་རེད། ཨ་ནི་རྗེ་བཙུན་ཏཱ་ར་ནཱ་ཐའི་གིས་ད་ལྟ་རྗེ་བཙུན་སྒྲོལ་མའི་གི་ལོ་རྒྱུས་དང་ཆོ་ག། རྗེ་བཙུན་སྒྲོལ་མའི་རྒྱུད་ཀྱི་འབྱུང་ཁུངས་གསལ་བར་བྱེད་པའི་ལོ་རྒྱུས་གསེར་གྱི་ཕྲེང་བ་བྲིས་དུས་ག་ལ། ཨ་ནི་གཞུང་ཆེན་པོ་གཉིས་དང་གཞུང་ཕྲན་བརྒྱད་ལ་ཁུངས་གཏུགས་བྱས་བྲིས་པ་ཡིན་ཟེར་གྱི་ལོ་རྒྱུས་ནང་ལ་གསལ་སྐོར་རེད། དེ་ཡིན་དུས་ག་ལ་ད་ཁུངས་བཙན་པོ་ཞེ་པོ་ཅིག་ཡིན་པའི་ད་སྐད་ཆ་རེད། དེ་ནས་མཐའ་མ་དེ་ལ་ཡང་ངོ་མཚར་ཅན་གྱི་ལོ་རྒྱུས་གཞན་གྱི་མཇུག་བསྡུ་བ་ནས་བཤད་ན། ད་གསུམ་པ་མཐའ་མ་དེ་ལ་ཡང་ཨ་ནི་རྗེ་བཙུན་སྒྲོལ་མ་ནུས་པ་འཕྲིན་ལས་མྱུར་པོ་ཡིན་པའི་གི་ད་ཅིག་ལོ་རྒྱུས། ཡང་མིན་ན་ད་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པའི་ཕན་ཡོན་ཟེར་ན་འདྲ། ད་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་བྱས་རྗེ་བཙུན་སྒྲོལ་མ་སྒྲུབ་བྱས་ཨ་ནི་ཅིག་ཉེར་འཚེ་ཞི་བ་དང་ཨ་ནི་དངོས་གྲུབ་ཐོབ་པ་ལ་སོགས་པའི་ད་ལོ་རྒྱུས་དཔེ་མང་པོ་ཡོད་ཡིན་པ་རེད། དེ་ཚོའི་ནང་ལོགས་ནས་གཅིག་གཉིས་ཅིག་ཞུས་ན་རེད་བ། ད་ལྟ་དེབ་ད་ག་རང་ནང་ལོགས་ལ་གསལ་གྱི་འདུག་གཅིག་དེ་དང་པོ་དེ་ག་རེ་ཆགས་ཀྱི་ཡོད་ལབ་ན། ཚེ་བསྲིང་བའི་གི་ལོ་རྒྱུས། ཚེ་ཡི་འཇིགས་པ། ཚེ་རྫོགས་དུས་ག་ལ་རྗེ་བཙུན་སྒྲོལ་མ་གིས་སྒྲུབ་པ་ལ་བརྟེན་ནས་ཚེ་བསྲིང་བའི་གི་ལོ་རྒྱུས་ཡོད་རེད་བ། སྔ་མ་བཀའ་གདམས་པའི་དགེ་བཤེས་དགུང་ལོ་བགྲེས་པོ་ཅིག་ཡོད་ས་རེད། ནི་དགེ་བཤེས་དེ་གི་རྨི་ལམ་ནང་ལོགས་ལ་ཉི་མ་དེ་ནུབ་ཀྱི་ཕྱོགས་ནས་ཤར། ཤར་གྱི་ཕྱོགས་ལ་ནུབ་པ་ཅིག་རྨིས་ཡིན་ས་རེད། དེ་བླ་མ་གཞན་དག་ཅིག་ལ་ཞུ་དུས་ག་ལ་འོ་ད་དེ་རྨི་ལམ་དེ་ལྟས་ངན་ཞེ་པོ་ཅིག་འདུག་ད་ཉི་མ་དེ་ཤར་གྱི་ཕྱོགས་ལ་ནུབ་པ་དེ་འཆི་བའི་གི་རྟགས་རེད། འཆི་བ། ཤི་ཡ་ད་ཁྱོད་རང་ཚེ་རྫོགས་པའི་རྟགས་རེད་འདུག་ལབ་པ་རེད། ཨ་ནི་ཕྱིས་སུ་ཡང་ལ་སྟོད་ནས་རྣལ་འབྱོར་པ་ཅིག་སླེབས་དུས་ག་ལ་རྣལ་འབྱོར་པ་དེ་གིས་ལག་རིས་ལྟ་བཞིན་ཡོད་ས་ར། ལག་རིས་ལ་ལྟ་དུས་ག་ལ་འོ་ད་ཁྱེད་རང་ཚེ་ལོ་3་མ་གཏོགས་ལྷག་མི་འདུག་གསུངས་འདུག་ད་དགེ་བཤེས་དེ་དཔེ་སྐྲག་བྱས། ནམ་རྒྱུན་ནས་ཁོ་རང་དཔེ་ཆ་བ་ཡིན་ས་རེད་བ། དཔེ་ཆ་རྐྱང་རྐྱང་སློབ་སྦྱོང་བྱས་ནས་དེ་བཞུགས་མཁན་དེ་འདྲ་ཡིན་ས་ར། ད་དཔེ་འཆི་བ་སྙིང་ནས་དྲན་བྱས། ཨ་ནི་ད་ཐོས་བསམ་གྱི་ཞོར་འགྲོ་སློབ་སྦྱོང་ཚང་མ་ཕར་བཞག་བྱས། ཨ་ནི་ཆོས་གཤའ་མ་ཅིག་བྱས་འདུག་དངོས་གནས་ད་དཔེ་ད་འཆི་བ་མིན་ད་ང་ཤི་གི་རེད་དྲན་བྱས། དཔེ་ད་རྩེ་གཅིག་ཏུ་བློ་རྩེ་གཅིག་ཏུ་བསྒྲིམས་ནས་ཆོས་བྱེད་དུས་ག་ལ་ད་འོ་ད་ང་བླ་མ་ཅིག་བསྟེན་དགོས་ཀྱི་འདུག་དྲན་བྱས་དབུས་ལ་ཕེབས། ནི་སྐབས་དེ་དུས་ཙམ་པ་ལ་ཡང་ལམ་ཁ་ལ་བླ་མ་གླེ་ནག་པ་ཟེར་ཅིག་མཇལ་བ་རེད། བླ་མ་དེ་ལ་ལོ་རྒྱུས་ཞུས་ཡོང་དུས། འོ་ད་ཁྱེད་རང་སེམས་པ་དཔེ་བློ་བདེ་བོ་བྱེད་ཤོག་ང་ལ་ཨ་ནི་ཚེ་གི་བར་ཆད། བྱང་ཆུབ་སྒྲུབ་པ་ལ་ལམ་གྱི་བར་ཆད་སེལ་བའི་ཐབས་ཁྱད་པར་ཅན་ང་ལ་ཡོད་ཀྱི། སྟོན་པ། ཁྱེད་རང་དཔེ་བློ་བདེ་བོ་བྱེད་ཤོག་ཐབས་ལམ་ང་ལ་ཡོད་ཟེར་བྱས། སྒྲོལ་མ་དཀར་མོའི་གི་སྒྲུབ་ཐབས་ཅིག་གནང་བ་རེད། ཨ་ནི། ད་ཁྱེད་རང་དབུས་ལ་འགྲོ་དགོས་མ་རེད། སྒྲོལ་མ་དཀར་མོ་གི་སྒྲུབ་ཐབས་འདི་རང་ཁྱེད་རང་སྒྲུབ་དང་ཁྱེད་རང་འགྲིག་འགྲོ་གི་རེད་ཟེར་བྱས། ཨ་ནི་ས་ཆ་ད་ག་རང་ལ་བཞུགས་བྱས་ཟླ་བ་11་གི་བར་དུ་ཉམས་ལེན་དེ་གནང་འདུག་ཨ་ནི་ཟླ་བ་11་གི་རྗེས་ལ་རྗེ་བཙུན་སྒྲོལ་མས་ཀྱི་ཞལ་བསྟན་བྱས། ཨ་ནི་ཁྱེད་རང་ངའི་གི་སྐུ་འདྲ་ཅིག་བཞེངས་དང་། ཨ་ནི་ཁྱེད་རང་ལོ་60་བར་དུ་ལ་ཁྱེད་རང་བཞུགས་ག་ཡོང་གི་རེད་གསུངས་འདུག་ཨ་ནི་ཐང་ག་ཅིག་བཞེངས་ཡིན་ས་རེད། ཐང་ག་དེ་བཞེངས་ནས་ཨ་ནི་ལོ་60་བར་དུ་བཞུགས། ལོ་60་ཟིན་དུས་ག་ལ་ཡང་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ། ཡང་རྗེ་བཙུན་སྒྲོལ་མ་ཡང་ཡང་བསྐྱར་ངའི་སྐུ་འདྲ་ཅིག་བཞེངས་དང་ཡང་བསྐྱར་ལོ་10་ཐམ་པ་ཅིག་བཞུགས་ཀྱི་རེད། དེ་འདྲ་བྱས་ནས་ལོ་70་བར་དུ་བཞུགས། ལོ་70་ལ་ཡང་གསོལ་བ་བཏབ། ཡང་རྗེ་བཙུན་སྒྲོལ་མ་གིས་ཡང་ངའི་སྐུ་འདྲ་ཅིག་བཞེངས་དགོས་རེད་ཟེར་བྱས་ལུང་བསྟན་གནང་། ཡང་80་བར་དུ་བཞུགས། ཨ་ནི་80་ཟིན་དུས་ག་ལ་ཡང་རྗེ་བཙུན་སྒྲོལ་མ་གིས་ད་ནི་ཡང་བསྐྱར་ངའི་སྐུ་འདྲ་ཅིག་བཞེངས་དང་ཟེར་དུས་ག་ལ་ཨ་ནི་ཁོ་རང་གི་བཞུགས་ས་གི་གྱང་ལོགས་གྱང་ལ་ཡང་ཨ་ནི་རྗེ་བཙུན་སྒྲོལ་དཀར་གྱི་སྐུ་འདྲ་འདི་འདྲ་སྐུ་ཅིག་བཞེངས་པ་ལ་བརྟེན་ནས་ལོ་15་བར་དུ་ཡང་བསྐྱར་ད་ཁྱོན་བསྡོམས་ལོ་95་བར་དུ་ཨ་ནི་བཞུགས་པའི་གི་ལོ་རྒྱུས་ཅིག་འདུག་ཨ་ནི་ད་ལྟ་སྐུ་འདྲ་ག་རེ་ཟེར་འདི་ཐང་ག་འདི་ཐང་ག་གཅིག་འདི་སྔ་མ་རྭ་སྒྲེང་ལ་མཇལ་ཡོད་ས་རེད། ད་དེ་རིང་སང་ཧ་གོ་མ་རེད། སྔ་མ་རྭ་སྒྲེང་གི་དགོན་པ་གི་རྟེན་ལ་བཞུགས་ཡོད་ས་རེད་ཐང་ག་འདི། དེ་འདྲ་ཅིག་འདུག་ཡང་ད་ལྟ་མཉམ་མེད་དྭགས་པོ་རིན་པོ་ཆེ་རྗེ་བཙུན་མི་ལ་རས་པའི་སློབ་མ་ལ་ཟེར་གྱི་མེད་ན་སྒམ་པོ་པ་ལ། ཁོང་དྭགས་པོ་ནས་ཡིན་དུས་ག་ལ་དྭགས་པོ་རིན་པོ་ཆེ་ཟེར་གྱི་རེད་སྒམ་པོ་པ། ཁོང་དགུང་ལོ་42་ལ་ཕེབས་དུས་ག་ལ། ཨ་ནི་རི་ཁྲོད་པའི་དབེན་པ་ལ་ཕེབས་པའི་སྐབས་སུ་མཁའ་འགྲོ་མ་ཅིག་གིས་ཨ་ནི་ཁྱེད་རང་ལོ་3་མ་གཏོགས་ལྷག་མི་འདུག་ཚེ་ལོ་3་མ་གཏོགས་ལྷག་མི་འདུག་ཅེས་བྱས་ལུང་བསྟན་གནང་དུས་ག་ལ། ཨ་ནི་དེ་དུས་ག་ལ་ཡང་དབུས་ལ་ དགེ་བའི་བཤེས་གཉེན་དཔེ་དགུང་ལོ་བགྲེས་པ་ཅིག་སྙན་གྲགས་ཆེན་པོ་ཅིག་བཞུགས་ཡོད་ས་རེད། དེ་དུས་སྒམ་པོ་པ་ད་དགེ་བའི་བཤེས་གཉེན་དེ་ཧང་སང་ཡག་པོ་འདུག་ང་ཆོས་ཀྱི་འབྲེལ་བ་ཅིག་བཞག་དགོས་ཀྱི་འདུག་དྲན་བྱས་དབུས་ལ་ཕེབས་འདུག་དགེ་བའི་བཤེས་གཉེན་དེའི་འགྲམ་ལ། བྱེད་དུས་ག་ལ་ང་གི་ཨོ་དགེ་བའི་བཤེས་གཉེན་དེས་ག་རེ་གསུངས་པ་རེད་ཟེར་དུས། ཨོ་ཁྱེད་རང་དཔེ་སྐྱེས་བུ་དམ་པ་ཅིག་རེད་ཤག་ཁྱེད་རང་འགྲོ་དོན་ཧང་སང་ཆེན་པོ་ཡོང་ཡ་རེད་འདུག་ཟེར་བྱས་ལུང་བསྟན་གནང་དུས་ག་ལ་སྒམ་པོ་པ་གིས་ག་རེ་ཞུ་བ་རེད་ཟེར་དུས། མཁའ་འགྲོ་དོན་ཡོང་ཡ་ད་དཀའ་ལས་ཁག་པོ་ཡིན་ས་རེད། གང་ཡིན་ཞུ་ན་མཁའ་འགྲོ་མ་འདི་གིས་མཁའ་འགྲོ་མ་གཅིག་གིས་ང་ལོ་3་གྱི་ཚེ་མ་གཏོགས་ལྷག་མི་འདུག་ཟེར་བྱས་ང་ལ་ལུང་བསྟན་གནང་སོང་ཞེས་ཞུས་པ་རེད། ཨ་ནི་བླ་མ་འདི་གིས་ཨོ་ཁྱེད་རང་སེམས་ཁྲལ་དགོས་མི་འདུག་ང་ལ་འདི་གི་ཐབས་ལམ་ཡོད་གསུངས་པ་རེད། ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོའི་གི་དབང་དང་སྒྲུབ་ཐབས་གནང་བྱས། ཨ་ནི་སྒམ་པོ་པ་གིས་འདི་གི་ཉམས་ལེན་བྱས་ནས་ཨ་ནི་སྐུ་ཚེ་དཔེ་ཟིན་བྱས་ཨ་ནི་འགྲོ་དོན་ཧང་སང་ཆེན་པོ་བྱུང་ཡོད་རེད་བ། ཨ་ནི་བཀའ་བརྒྱུད་ནང་ལོགས་ལ་ཡིན་པ་ཡིན་ན། ཡབ་སྲས་གསུམ་གྱི་ནང་ལོགས་ནས་ཅིག་དཔེ་ད་སྒམ་པོ་པ་ཟེར་དུས་ག་ལ་བཀའ་བརྒྱུད་ནང་གི་ད་ཡོད་ན་མེད་ན་ཆགས་དགོས་རེད་བ། བླ་མ་ལས་ཀྱང་སློབ་མ་བཟང་། སློབ་མ་ལས་ཀྱང་ཡང་སློབ་བཟང་ཟེར་བྱས་དཔེ་ད་མཛད་པ་འཕྲིན་ལས་ཧང་སང་རྒྱ་ཆེན་པོ་བྱོན་པའི་བྱུང་བའི་གི་ལོ་རྒྱུས་ཡོད་རེད་བ། འོ་འདུག་ཟེར་བ། ཨ་ནི་ད་ག་ནང་བཞིན་དུ་ད་རྗེ་བཙུན་སྒྲོལ་མ་དེ་འཇིགས་པ་ཆེན་པོ་བརྒྱད་དང་16་ལས་བསྐྱབས་པའི་གི་ལོ་རྒྱུས་ཆ་ཚང་བ་འདི་ནང་བྲིས་ཤག་འཇིགས་པ་བརྒྱད་ལས་སྐྱོབ་པའི་ལོ་རྒྱུས། ཨ་ནི་16་ལས་བསྐྱབས་པའི་ལོ་རྒྱུས་རེ་རེ་བྱས་ནས་བྲིས་ཤག་རེད་བ། འདི་ནང་ལ་ཡིན་ད་ལྟ། དེ་ཚོ་ཚང་མ་བཤད་བསྡད་པ་ཡིན་ན་མང་པོ་འགོར་ས་རེད། བརྙན་ཐུང་རྗེས་མ་ཅིག་རྗེས་མ་ཅིག་ནང་ལོགས་ལ་བཟོས་ཆོག་པ་ཞུ་ཡ་ཡིན། ད་ཡང་བསྐྱར་ལོ་རྒྱུས་གཅིག་ཞུས་ན་རེད་བ། ཡང་བསྐྱར་ལོ་རྒྱུས་གཉིས་ཞུས་ན། ཆུ་ཀླུང་སྒྲོལ་མའི་ལོ་རྒྱུས། ནམ་རྒྱུན་ནས་རྗེ་བཙུན་སྒྲོལ་མ་ལ་ཞེ་པོ་ཅིག་ད་མཆོད་པ་དང་ནམ་རྒྱུན་ནས་དད་པ་བྱེད་ཀྱི་མེད་པ་ཡིན་ནའི། དེ་འདྲ་གི་མི་ཅིག་ཡིན་པ་ཡིན་ནའི། ཨ་ནི་སྙིང་ཁོང་རུས་པའི་གཏིང་ནས་རྗེ་བཙུན་སྒྲོལ་མ་དྲན་བྱས་གསོལ་བ་བཏབ་པ་ཡིན་ན། དེ་འདྲ་གི་མི་ཅིག་ལ་ཡང་ཨ་ནི་དངོས་གྲུབ་གནང་གི་ཡོད་པ། དེ་ལ་རོགས་བྱེད་ཀྱི་ཡོད་པའི་གི་ལོ་རྒྱུས་ག་རེ་ཡོད་ལབ་ན། ཨ་ནི་སྔ་མ་རྡོ་རྗེ་གདན་ལ་ཡ། ད་ཐེག་དམན་ལ་ཡ་ཡོད་མ་རེད། ཉན་ཐོས། ཉན་ཐོས་ཐེག་པའི་དགེ་སློང་ཅིག་ཡོད་རེད། ཁོང་ཐེག་ཆེན་གྱི་ལྷ་ལ་གསང་སྔགས་ཀྱི་གསང་སྔགས་ནང་ལོགས་ནས་བཤད་པའི་ལྷ་དེ་ཚོ་ལ་དད་པ་ཡིད་ཆེས་ཁྱོན་ནས་ཡོད་མ་རེད་ད། ཉི་མ་གཅིག་དགེ་སློང་དེ་ཆུ་ནེ་ར་ཛ་ན་ལ་གོམ་པ་བརྒྱབ་ནས་འགྲོ་དུས་ག་ལ་ཆུ་ཡིས་ཁྱེར་ཕྱིན་པ་རེད། ཆུ་ཡིས་ཁྱེར་ནས་འགྲོ་དུས་ག་ལ་ལམ་སང་རྗེ་བཙུན་སྒྲོལ་མ་དྲན་འདུག་ཨ། ད་རྗེ་བཙུན་སྒྲོལ་མ་དེ་ད་ཆུ་ཡི་འཇིགས་པ་ལས་སྐྱབས་ཀྱི་རེད། མེ་ཡི་འཇིགས་པ་ལས་སྐྱབས་ཀྱི་རེད་ཟེར་བྱས་ཡོངས་གྲགས་རེད་བ། ཨ་ནི་དྲན་དེ་རྗེ་བཙུན་སྒྲོལ་མ་དྲན་རེད་ད། ཐེག་པ་ཆེན་པོ་ལ་འདི་བྲིས་སྟངས་དཔེ་སྙིང་རྗེ་པོ་འདུག་ཐེག་པ་ཆེན་པོའི་གི་ཆོས་ནང་ལོགས་ལ་ཆུ་ཡི་འཇིགས་པ་ལས་སྐྱོབ་མཁན་གྱི་རྗེ་བཙུན་སྒྲོལ་མ་ཟེར་ཡ་ཅིག་ཡོད་པ་དེ་དྲན་ནས། རྗེ་བཙུན་སྒྲོལ་མ་ཟེར་ཅིག་སྐད་ཤོར་འདུག་ཨ་ནི་དེའི་སྐབས་ལ་རྡོ་རྗེ་གདན་ཕ་གི་ཆུ་བོ་ནེ་རུ་ཛ་ནའི་གི་འགྲམ་ལ་རྗེ་བཙུན་སྒྲོལ་མའི་སྐུ་འདྲ་ཡོད་ས་རེད། དེ་གི་དཔེ་མངོན་སུམ་དུ་བྱོན་ནས། ཁྱོད་ནམ་རྒྱུན་ནས་ང་རྩ་བ་ཉིད་ནས་དྲན་གྱི་མེད་པ། དེ་རིང་དྲན་ཡ་ག་རེ་རེད་ཟེར་བྱས་ཕར་དེ་འདྲ་ཅིག་གསུངས་པ་རེད། གསུངས་པ་དང་ལམ་སང་དགེ་སློང་དེ་ཆུ་ཡི་ཕ་ཁ་ལ་བསྐྱབས་པ་རེད། ད་རྗེ་བཙུན་སྒྲོལ་མ་གིས། ལོ་རྒྱུས་དེ་དཔེ་སྙན་གྲགས་ཆེན་པོ་ཆགས་བྱས་རྗེས་ལ་སྐུ་འདྲ་དེ་ལ་ཡ་ཨ་ནི་ཆུ་ཀླུང་སྒྲོལ་མ། ཆུ་ཀླུང་སྒྲོལ་མ་ཞེས་བྱས་ཐོགས་པ་རེད་ཞེས་བྱས་ལོ་རྒྱུས་དེ་འདྲ་ཞིག་འདུག་ལོ་རྒྱུས་སྙིང་རྗེ་པོ་འདུག་གཉིས་པ་དེ་ལ་སྒྲོལ་མ་མགལ་མེ་མ་གི་ལོ་རྒྱུས། ཨ་ནི་ལོ་རྒྱུས་གཉིས་པ་དེ་ག་རེ་ལབ་ན། དཔལ་ནཱ་ལེནྡྲ་ལ་སློབ་དཔོན་སྙན་གྲགས་ཆེན་པོ་ཞེ་པོ་ཅིག་བྱོན་པ་རེད་ར། ཅནྡྲ་གོ་མི། ད་ཁོང་ཡང་རྗེ་བཙུན་སྒྲོལ་མ་དཔེ་ཡི་དམ་དུ་བསྟེན། དཔེ་ད་རྗེ་བཙུན་སྒྲོལ་མའི་གི་ཉམས་ལེན་པ་ཅིག་རེད་ཁོང་། ཉི་མ་གཅིག་ཁོ་རང་གི་འགྲམ་ལ་ཨ་མ་རྒན་མོ་ཅིག་སླེབས་ཡིན་ཟེར་བ། ཨ་མ་རྒན་མོ་ཅིག་ཁོ་རང་མོ་རང་གི་དཀའ་ངལ་བཤད་ག་ལ་རེད། དཀའ་ངལ་དེ་ག་རེ་ལབ་ན་མོ་བུ་མོ་མནའ་མ་ལ་བཏང་ཡིན་ཟེར་ར། མནའ་མ་ལ་བཏང་དུས་ག་ལ་ཨ་ནི་བུ་མོ་དེ་ལ་ཅིག་དེང་སང་ང་ཚོ་རྒྱ་གར་ལ་ག་རེ་ཟེར་དགོས་རེད། བག་མ་བཏང་དུས་ག་ལ་ད་ཧེ་ཞིག་སྤྲད་དགོས་ར། བུ་མོ་ལ་རྒྱན་ཆ་དགོས་ར། དུག་ལོག་དགོས་ར། མོ་ཨ་མ་དེ་དཔེ་དབུལ་པོ་ཡོད་ས་ར། དབུལ་པོ་ཡིན་ས་ར། སྐྱོ་བོ་ཡིན་ས་ར། ཨ་ནི་སློབ་དཔོན་ཆེན་པོ་ཡིན་དུས་ག་ལ་ད་རྒྱུ་དང་དཔལ་འབྱོར་ཡོད་ཀྱི་རེད་དྲན་ཅིག་སླེབས་ཡིན་གྱི་ར་བ། སླེབས་དུས་ག་ལ་ཅནྡྲ་གོ་མི་གིས་ད་ཐབས་ཤེས་ཡོད་མ་རེད། དངོས་གནས་བྱས་ན་ཁོ་རང་ཡང་ད་ཆོས་པ་ཞིག་ཡིན་དུས་ག་ལ་རྒྱུ་དང་ལོངས་སྤྱོད་མེད་དུས་ག་ལ་ད་ཐབས་ཤེས་ག་རེ་གནང་བ་རེད་ན། ཁོ་རང་གི་གྱང་ལ་ཡང་རྗེ་བཙུན་སྒྲོལ་མའི་གི་འདྲ་སྐུ་ཅིག་ཡོད་ས་རེད། རི་མོ་འདྲ་བོ་ཅིག་ཡོད་ས་རེད། གསོལ་བ་སྨོན་ལམ་བཏབ་དུས་ག་ལ། རྗེ་བཙུན་སྒྲོལ་མ་གི་དུག་ལོག་དང་རྒྱན་ཆ་གསེར་དང་དངུལ་ཚང་མ་ལོ་ཨ་ནི་ཅནྡྲ་གོ་མི་ལ་གནང་། ཅནྡྲ་གོ་མི་གིས་ཨ་ནི་རྒན་མོ་དེ་ལ་གནང་བ་རེད་ཞེས་བྱས། ཨ་ནི་ཕྱིས་སུ་རྗེ་བཙུན་སྒྲོལ་མ་དེ་ད་རྒྱན་དང་གོས་དང་ཚང་མ་ཕར་སྤྲད་དུས་ག་ལ་རྒྱན་དང་ག་གེ་མེད་དུས་ག་ལ་རྗེ་བཙུན་སྒྲོལ་མ་མགལ་མེ་མ་ཞེས་བྱས་མིང་ཆགས་པ་རེད་ཟེར། ལོ་རྒྱུས་ནང་འདི་འདྲ་ཅིག་ཟེར་གྱི་འདུག་སྙིང་རྗེ་པོ་འདུག་ཨ་དེ་ཡང་། དེ་ལྟར་དུ་2024གི་ལོ་ཐོ་ནང་པའི་བུད་མེད་རླབས་ཆེན་ཞེས་པ་འདི་ཡི་ནང་གི་རི་མོ་དང་པོ། རྒྱལ་པོའི་སྲས་མོ་ཡེ་ཤེས་ཟླ་བ་ལས་འཕྲོས་པའི་གཏམ་བཤད་ད་ག་རང་ལ་མཚམས་བཞག་ཡིན། ནི་ལྷན་རྒྱས་རྣམ་པ་ལོ་ལ་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་སྒྲོལ་མའི་རྒྱུད་ཀྱི་འབྱུང་ཁུངས་གསལ་བར་བྱེད་པའི་ལོ་རྒྱུས་གསེར་གྱི་ཕྲེང་བ་དགོས་མཁན་ཡོད་པ་ཡིན་ན་ང་ལ་PDFཡོད། གཤམ་འོག་གི་ཆེད་ནང་ལ་སོ་སོའི་གི་Gmail ཁ་བྱང་བཏང་ན་ངེད་ཀྱིས་འདི་ལ་བཏང་ཆོག་གི་རེད་ཞུ་ཡ་ཡིན། ལྷན་རྒྱས་རྣམ་པ་ལོ་གི་རྒྱབ་སྐྱོར་ལ་བརྟེན་ནས་དེའི་སྔོན་ལ་པར་སྐྲུན་བྱས་པའི་ལོ་ཐོ་ཕལ་ཆེ་བ་རྫོགས་ཚར་སོང་། ཡིན་པ་ཡིན་ནའི་ད་རུང་ལོ་ཐོ་ཁ་ཤས་ཅིག་ལྷག་ཡོད་པ་སོང་ཙང་ནི་དགོས་མཁན་ཡོད་པ་ཡིན་ན་ནི་ངར་ལྟར་དུ་WhatsApp ལ་འབྲེལ་བ་གནང་ན་འགྲིག་གི་རེད་ཞུ་ཡ་ཡིན། མཐའ་མ་དེ་ལ་ཡ་ད་ལན་གྱི་གློག་བརྙན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་བ་དང་གློག་བརྙན་ཤུལ་མའི་ནང་ལ་མཇལ་ཡོང་།